བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་10པའི་ཚེས་པ་30་གནམ་གང་དང་། ཕྱི་ལོ་2012་ཟླ་བ་12པའི་ཚེས་13་གཟའ་ཕུར་བུའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་དུ་ལམ་རིམ་བཀའ་ཁྲིད་ལེགས་པར་གྲུབ་ནས་ད་རིང་སྒོ་བར་ཆིབས་ཞལ་བསྒྱུར་གནང་འདུག། ད་རིང་འབྲས་སྤུངས་བླ་སྤྱིར་གོ་སྒྲིག་ཚོགས་ཆུང་དང་དད་ལྡན་ཆོས་ཞུ་བ་ཡོངས་ནས་བརྟན་བཞུགས་བསྟར་འབུལ་ཡང་ཞུས་གནང་འདུག། ཁ་སང་༸གོང་ས་མཆོག་གིས་མོན་གྷོ་འདོད་རྒུ་གླིང་ས་སྐྱ་དགོན་པ་དང་མཐོ་ལྡིང་དགོན་པ་སོགས་ལ་གནས་མཇལ་དང་། སློབ་གྲྭར་ཆིབས་བསྒྱུར་གྱིས་སློབ་ཕྲུག་ཚོའི་རིགས་ལམ་རྩོད་རྒྱུགས་གཟིགས་འབུལ་ཞུས་པ་ལ་ཐུགས་ཞིབ་དང་། སློབ་ཕྲུག་ཚོས་མ་འོངས་པར་བོད་ཀྱི་འགན་འཁྱེར་ཐུབ་པའི་ཆེད་དུ་སློབ་སྦྱོང་ལ་འབད་བརྩོན་གནང་དགོས་པའི་ལམ་སྟོན་བཀའ་སློབ་སྩལ་འདུག། གཞན་དག་ད་གུང་ཁྲན་ཏང་གིས་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་ཡང་བོད་ཀྱི་ལ་སོགས་རེ་ཇུས་གཏོགས་བྱས་པ་ཡིན་ན། སྔོན་ལ་གུང་ཁྲན་ཏང་གིས་སྐྱེ་བ་སྔ་ཕྱི་ཁས་བླངས་དགོས་རེད། དེ་ནས་ཡིན་ནི་རྒྱ་ནག་གུང་ཁྲན་ཏང་གིས་མའོ་ཙེ་ཏུང་གི་ཡང་སྲིད་གདན་འདྲེན་ཞུ་དགོས་རེད། དེ་ནས་ཏེང་ཞའོ་ཕིང་གི་ཡང་སྲིད་གདན་འདྲེན་ཞུ་དགོས་རེད། དེ་ནས་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཇུས་གཏོགས་བྱས་ན་རྒྱུ་མཚན་ཡོད་རེད། ངས་འདི་བཤད་བསྡད་ཡོད། ཞེས་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་མ་རེད། ཆོས་ལ་ཡིད་ཆེས་ཡོད་མ་རེད། འདི་འདྲ་ཞིག་གིས་ད་ཏཱ་ལའི་བླ་མའི་ཡང་སྲིད་སྐོར་ཇུས་གཏོགས་བྱ་ག་གེ་མེད་པ་རེད་བ། ཡང་ད་འདི་ཆབ་སྲིད་རྐྱང་རྐྱང་བསམ་བཏང་དགོས་རེད་བ། ཆབ་སྲིད་རྐྱང་རྐྱང་བསམ་བཏང་ནི་དེ་ཁོ་རང་ཚོའི་རེ་བ་སྐྱེ་བ་ནི་ཞིག་ཡང་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ད་རྒྱ་མིས་གཏན་འཁེལ་བ་ཞིག་ཡོད་རེད་བ། ད་ངས་གཏན་འཁེལ་བ་དེ་ནི་ད་འདྲའི་ག་བ་ཡོད་པའི་ཤེས་ཡག་གི་ཡོད་མ་རེད། ག་ད་བཙོན་བྱས་བསྡད་དེ་གི་བཙོན་ལ་ད་བཟང་བཙོན་བཟོས་བསྡད་དེ་གི་རེད། ད་རྒྱ་མི་ཁོ་རང་ཚོས་ཡར་བསྐོས་བཞག་པའི་པཎ་ཆེན་རིན་པོ་ཆེ་དེ་བར་སྐབས་ད་འདས་པའི་ལོ་ཁ་ཤས་ནང་ལ་ཡ་པཎ་ཆེན་འཇམ་ཐིང་ཡོད་པ་མ་གཏོགས་ཅིག་རྒྱ་མིས་བེད་སྤྱོད་བྱེད་ཀྱི་མི་འདུག་བ། རེད་བ། གཞན་རྒྱ་ནག་གཞུང་གིས་རྙོག་དྲ་ཚ་བོ་ལ་ཏཱ་ལའི་བླ་མས་བཟོས་པ་རེད། ཏཱ་ལའི་རུ་ཚོགས་ཀྱིས་བཟོས་པ་རེད་ཟེར་ལབ་ཙང་ནས་པཎ་ཆེན་རིན་པོ་ཆེ་དེ་བས་ཙོག་ཙོག་ཙོག་ཟེར་ནས་ཁྱི་ཆག་མ་ནང་བཞིན་བྱས་ནས་ཆག་དགོས་ཡ་རུ་ཅིག་རྒྱ་མི་འདོད་པ་དེ་ཡོད་དེ་ཁྱོན་ནས་བྱེད་ཀྱི་མི་འདུག་བ། ཤེས་སོང་བ། ཁོ་རང་ཚོའི་རེ་བ་ཞེ་པོ་ཞིག་བརྒྱབ་བྱས་ཅིག་རྒྱ་ནག་རང་གི་བོད་ཀྱི་ངས་བསྐོས་བཞག་པ་དེ་བོད་རྡོག་རོལ་བཏང་ནས་དེ་མར་བཙོན་ལ་བཅུག་ཁོ་རང་ཚོ་རང་གིས་ཅིག་བསྐོས་བྱས། དེ་དུས་གསེར་བུམ་དཀྲུགས་པའི་ཁ་ཐུག་ལ་ཡ་དཀྲུག་ག་ད་བྱས་པ་རེད་དེ། མིང་འདི་གཅིག་པུ་དེ་རུལ་ཡོད་པའི་སེམས་ཤེས་ཀྱི་འདུག་བ། དང་པོ་ནས་གཏན་འཁེལ་ཚར་འདུག་བ། དེ་གསལ་པོ་བཞག་འདུག་དེ་དུས་གསེར་བུམ་དཀྲུག་མཁན་དེ། གསེར་བུམ་དཀྲུག་མཁན་དེ་འདིར་ཡང་ད་རྒན་འབོ་མི་ས་ངས་ངོ་ཤེས། འབོ་མི་ད་གཤགས་ཚར་རེད། ཁོ་རང་མ་གཤགས་གོང་ལ་ཡ་ཁོ་རང་ངོ་ཤེས་པ་ཞིག་ལ་ཡ་ལབ་བཞག་འདི་གསེར་བུམ་དཀྲུགས་པའི་ཁ་ཐུག་ལ་ཡ། གཅིག་པུའི་མིང་འདི་ཡ་ཏོག་ཙམ་རིང་བ་ཅིག་བཟོས་བྱས། འདི་བཏོན་ཟེར་ནས་འདི་འདྲ་བྱས་བྱུང་། གསལ་པོ་འདུག་བ། ས་དེ་འདྲ་རེད། ས་ཁོ་རང་ཚོའི་རེ་བ་རུ་ཞེ་པོ་ཞིག་བརྒྱབ་བྱས་བྱས་པ་རེད་དེ། ད་རྒྱ་མིས་བསྐོས་བཞག་པའི་པཎ་ཆེན་འདི་རྒྱ་མི་ཁ་ལ་ཉན་གི་ཟེར་གི་མི་འདུག་བ། ཤེས་སོང་བ། ཁོ་རང་ཚོ་འདི་འདྲ་རེད་དེ། ཡིན་ནའི་ལམ་ཐག་ཚ་བོ་ཞེ་པོ་ཅིག་གི་འདི་ཚོ་བྲལ་ཏེ། ས་བ་འདི་འདྲ་རེད། ས་དེ་འདྲ་ཡིན་དུས། ང་ད་ཆབ་སྲིད་ཀྱི་ལས་ཀ་བཞག་ད་དངོས་གནས་དྲང་གནས་ཀྱི་དམངས་གཙོའི་སྒང་འགྲོ་བསྡད་ཀྱི་ཡོད་རེད། ས་ད་ཁྱེད་རང་ཚོ་འདི་ནང་ནས་ཕལ་ཆེར་ང་ཚོ་དུས་ཚོད་གཅིག་བྱས་ན་བོད་ལ་ཕར་ལོག་ཡག་དུས་ཚོད་བྱུང་བའི་མཚམས་ལ་ཡིན་ནའི་ང་ཚོ་དམངས་གཙོའི་སྒང་ནས་ཕྱིན་པ་ཡིན་ན་གཅིག་བྱས་ན་མོན་གྷོ་གཞིས་ཆགས་ནང་གི་སྤུ་གུ་དེ་འདྲས་མ་འོངས་པ་ལ་བོད་ཀྱི་སྲིད་སྐྱོང་བྱེད་སྲིད་ཀྱི་རེད། ཤེས་སོང་ཨ། སྲིད་སྐྱོང་ཕ་ཡང་ཡོང་གི་རེད། སྲིད་སྐྱོང་མ་ཡང་ཡོང་སྲིད་ཀྱི་རེད། ཤེས་སོང་ཨ། དངོས་གནས་རྒྱ་གར་ལ་ཨིན་དིར་གྷན་དྷི་རྒྱ་གར་འགོ་ཁྲིད་པའི་ཁ་ཐུག་ལ་དཔེ་ཚ་འུར་འུར་བྱས་བསྡད་སོང་ཨ། འཇོན་པོ་ཞེ་པོ་འདུག་ཨ། ཨ་ནི་ཨི་ཟི་རལ་གྱི་གོལ་ཌ་མེ་ཡར་ཟེར་བ་རེད། གོལ་ཌ་མེ་ཡར་ཟེར་མོ་ལགས་ཅིག་ཡོད་རེད། གྱོང་ཐག་ཆོད་ཅིག་བྱས་ཙང་མ་འོངས་པ་ལ་ཡང་ང་ཚོ་བོད་ཀྱི་ ཆབ་སྲིད་ཀྱི་འགོ་ཁྲིད་སྲིད་སྐྱོང་བོད་མིས་བྱས་པ་ཞིག་ཏན་ཏན་ཡོང་སྲིད་ཀྱི་རེད་ཟེར། ཁྱེད་རང་ཚང་མ་ལོ་སེམས་ཤུགས་སྤྲད་བྱས། ཡང་པའི་ག་ཚོད་རེད། རྐུན་མ་ཨུ་ཚུགས་བྱས་ནས་ཧམ་པ་བྱས་པའི་གལ་མ་རེད་དེ། སོ་སོ་དངོས་གནས་མི་མ་འོངས་པ་རེད་པས་བོད་ཀྱི་པའི་ཆབ་སྲིད་འགོ་ཁྲིད་བྱེད་ཐུབ་ཅིག་བྱེད་ཀྱི་ཡིན་བསམ་པ་རུ་ཅིག་གི་སེམས་ཤུགས་དེ་རུ་འཁྱེར་དགོས་ད་ཅེས་སོང་འདུག་བྱས་ཨ། འདང་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ནས་ངས་ནམ་རྒྱུན་རྟག་པར་སློབ་ཕྲུག་ཐུབ་པའི་ཁ་ཐུག་རྟག་པར་བཤད་ཡོད་དེ། རྒྱ་གར་དགེ་རྒན་ཁྱེད་རང་ཚོ་དངོས་གནས་ད་ལོ་མང་པོ་བོད་པའི་གཞིས་ཆགས་ས་ཆ་ནང་བསྡད་བྱས་བོད་ཕྲུག་དེ་རེད། ཁྱེད་རང་ཚོ་བོད་སྐད་ཤེས་ཡོན་སྤྲད་ནས་ཧུར་ཐག་པ་ཐག་བྱེད་ཀྱི། ཡང་རེ་ཟུང་རེ་ཟུང་ཡང་མཚམས་མཚམས་འཛིན་གྲྭའི་ནང་ལ་ཡང་སུ་ཊར་ལས་བསྡད་ཀྱི་ཟེར་འདུག་བ། དེ་འདྲ་ཁ་ཤས་ཁ་ཤས་ཡོང་གི་རེད་པ། ད་རེད་མ་གཏོགས་སྤྱི་ཡོངས་ཀྱི་ཁྱེད་རང་ཚོ་རྒྱ་གར་དགེ་རྒན་དེ་གྱད་དེ་ད་འདས་པའི་ལོ་50་ལྷག་ཙམ་རིང་ལ་དཔེ་དྲིན་ཆེན་པོ་ཡིན་ཟེར། ཁྱེད་རང་ཚང་མ་ལོག་ལ་ཡང་ངས་དུས་ག་དུས་ཡིན་ནའི་གོ་སྐབས་ཡོད་པའི་ཁ་ཐུག་ལ་ངས་ཐུགས་རྗེ་ཆེ། ཁྱེད་རང་ཚོའི་བཀའ་དྲིན་ང་ཚོ་ནམ་ཡང་བརྗེད་ཀྱི་མ་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། ཡང་དེར་དེ་ཁྱེད་རང་ཚོ་ཡང་བསྐྱར་བཤད་སྙིང་འདོད་བྱུང་། ད་ག་ནང་བཞིན་གྱི་བོད་རིགས་དགེ་རྒན་ཚོ་ཆ་བཞག་ནས་ད་སོ་སོའི་མི་རིགས་གཅིག་གྱུར་ད་སོ་སོའི་སྤུ་གུ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་མི་རིགས་ཆགས་བསྡད་ཀྱི་ཡོད་རེད། རང་དོན་རང་གཅེས་བྱས་ནས་ཨ་འདྲ་མུ་མཐུད་ཧུར་ཐག་བྱས་ཤག་ད་དེར་དེ་ཁྱེད་རང་གཉིས་ཆ་ལོ་ཨ་འདྲ་བོད་པ་ཆགས་བྱས། རྒྱ་གར་ནང་ནས་སློབ་སྦྱོང་བྱས་ད་དེ་འགན་འཁྱེར་བྱས་བསྡད་ཀྱི་ཡོད་རེད། དཔེ་བྱས་རྗེས་ཆེན་པོ་རེད། ཞེ་དྲག་ཡག་པོ་རེད། ཤེས་སོང་ང་། དངོས་གནས་ད་ང་ཚོ་དུས་ཚོད་ཁག་ཤོས་ཅིག་གི་བོད་མི་རིགས་ཆགས་དང་གནས་ཟེར་ཡག་གི་མཚམས་དེ་འདྲ་ཅིག་ཁ་ཐུག་ལ་ད་དཀའ་ལས་རྒྱག་མཁན་མི་ཆགས་བསྡད་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་དུང་ཡིན་ནའི་ཧུར་ཐག་བྱེད་རོགས་གྱིས། ཤེས་སོང་ང་། ཐུགས་རྗེ་ཆེ། ཨོ་རེད་ཀྱང་། ད་ནི་ཁྱེད་རང་ཚོ་ལས་བྱེད་པ་མ་བྱན་དང་བཅས་པ། གད་པ་དང་མ་བྱན་དང་བཅས་པ་ཚང་མ་ལོག་ནི་སྤུ་གུ་དེ་ད་ལྟོ་ཆས་སྤྲད་ཡག་དང་དེ་འདྲ་ཞིག་སྤུ་གུའི་འཕྲོད་བསྟེན་སྐོར་ལ་ཁྱེད་རང་ཚོ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་ག་སོགས་ཅིག་ཁྲལ་འཁོན་སླ་བཅོས་སོགས་དེ་འདྲ་མ་བྱེད་པ་བྱས་གཟབ་གཟབ་བྱེད་རོགས་གྱིས། ཤེས་སོང་ང་། ངས་ལ་རྒྱུ་ཆ་འཛོམས་པོ་བྱས་ནས་ཡག་པོ་ཞིག་དང་ཡོད་ནས་མེད་ནས་ག་ད་སྤུ་གུ་ཚོ་ཅིག་ཁ་ལག་བྲོ་བ་ཡོད་པ་རེ་ཅིག་དང་བཅུད་ཡོད་པ་རེ་ཅིག་དང་གཟུགས་པོ་ཕན་ཐོགས་ཡོང་བསྡད་ཡག་ཅིག་དེ་གཟབ་གཟབ་བྱེད་པ། ཤེས་སོང་ང་། དེ་ཆ་ཆེན་ཆ་ཆེན་སོར་བྱས་སྣང་ཆུང་བྱས་ལྷོད་ཡངས་བྱས་ན་ཡག་པོ་ཁྱོན་ནས་ཡོང་མ་རེད། ཤེས་སོང་ང་། ང་ཚོ་ཨ་ད་དེ་རིང་ཁ་སང་མི་རབས་འདི་ནང་ལ་ཡ་ཨ་ད་ང་ཚོ་ལས་བྱེད་པ་འདི་འདྲའི་རེ་ཡོད་རེད། གཟུགས་པོ་སྐྱོ་པོ་བྱས་བྱས་བསྡད་ནས་འདི་འདྲའི། ཨ་ནི་ཁྱོད་རང་གཟུགས་པོ་སྐྱོ་པོ་འདི་ག་ཞིག་རེད། ཨ་ནི་སྔས་མ་དེ་གཟུགས་སོགས་སློབ་གྲྭ་ལྟོ་ཆས་སྐྱོ་པོ་ཞེ་དྲག་བྱས་བྱས་དེ་དུས་འཐུས་ཤོར་ཕྱིན་པ་ཟེར་མཁན་འདི་ཡོང་བསྡད་ཀྱི་ཁ་ཤས་ས་ཚང་དེ་འདྲའི་བཟོ་བྱུང་ཞིག་ཤེས་སོང་ང་། ཨ་ནི་མི་ཁ་ཤས་གཟུགས་པོ་སྟེར་དགོས་པ་ཞིག་བསྡད་པ་དེ་འདྲས་ཨ་ནི་ཁ་བཞག་ཟེར་དུས་ལྟོ་ཆས་ཡག་པོ་རང་ངོས་སུ་བྱས་ནས་ཡང་ཤོད་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་ང་། དེ་བོང་བུ་དེ་རྒྱགས་པ་རུ་གོ་རུ་འདུག་ཡང་དེ་རྒྱགས་དྲགས་པའི་སྐྱོན་མེད་རུ་བསམ་གི་དེའི་གཟབ་གཟབ་བྱེད་དགོས་རེད་ད། ཤེས་སོང་ང་། ཡང་རྒྱགས་དྲགས་ཤིང་གཅིན་སྙི་ན་ཚ་སླེབས་ཡག་བཟོ་རོགས། ཡང་ཡག་པོ་ཡོད་མ་རེད། བྱས་ཙང་ཀ་གོ་རྒྱགས་རོགས་སྙོམས་པོ་ཅིག་གི་དེ་བུ་དེའི་ལྟོ་རྒྱགས་པར་སོང་སྟེ་དེ་ཁ་ཡི་ལྟ་ས་རྒྱགས་པ་རེད་ད། ཁྱོད་རང་དེ་གི་ལྟ་ས་ལྟ་བའི་ཁ་ཐུག་ལ་ལག་པ་ཞུ་སྟབས་ཁ་ཅིག་ཟེར། ཡ་ཞེ་ད་ཡི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ང་། ཚེས་10་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་23་འཁོར་བ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩིའི་མཛད་སྒོའི་སྐབས་ཕྱི་དྲིལ་ལས་ཁུངས་ནས་འབར་བཞིན་པའི་བོད་ཅེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གནང་བ་རེད། དཔེ་དེབ་དེའི་ནང་དོན་སྐོར་ཕྱི་དྲིལ་བོད་ཡིག་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་ལ་བཅར་འདྲི་ཞུས་པ་ཞིག་གཟིགས་རོགས་གནང་། དེ་ནང་ནང་དོན་གཙོ་བོ་དེ་ང་ཚོ་བརྗོད་བྱ་གཙོ་བོ་གཉིས་ལ་ཁག་ཆེ་ཡོད། གཅིག་དེ་འདི་རེད། ད་ང་ཚོའི་རྒྱལ་གཅེས་པ་ཕོ་མོ་ཚོས་ཨ་ནི་རང་ལུས་མེར་སྲེག་བཏང་པའི་ལོ་རྒྱུས་ཡོད་པ་དང་། ཨ་ནི་གཉིས་པ་དེ་འདི་རེད། ད་རྒྱལ་སྤྱིའི་སྟེང་གི་ཁོང་རྣམ་ཚོ་ལ་རྒྱབ་སྐྱོར་བྱས་པའི་ཨ་ནི་གཏམ་བཤད་དང་གྲོས་ཆོད་དང་འདི་འདྲས་རེད། དེ་གང་མ་དེ་ལ་ད་ལྟ་རྒྱལ་གཅེས་པ་རྣམས་ཀྱིས་མེར་སྲེག་བཏང་གི་གནས་ཚུལ་དེ་ང་ཚོས་ཞིབ་ཅིང་ཕྲ་བ་འདྲ་ཅིག་ག་རེ་ནས་ཡོད་ཟེར་ན། སྤྱི་ལོ་2009་ལོ་ལ་ཨ་ནི་རྔ་བ་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བྱས། ཨ་ནི་2012་ཀྱི་སྤྱི་ཟླ་10་པའི་ཚེས་26་ཉིན་ཐུབ་དབང་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བ་དེའི་བར་གྱི་ད་མི་གྲངས་62་ཀྱི་ཨ་ནི་ལོ་རྒྱུས་ཆ་ཚང་བ་ཞིག་དེའི་ནང་ལ་པར་དང་བཅས་པ་ང་ཚོས་བཀོད་ཡོད་རེད། དེ་གཉིས་པ་དེ་ལ་ཨ་ནི་སྤྱི་ལོ་2011་གི་སྤྱི་ཟླ་དང་པོ་ནས་2012་ཀྱི་སྤྱི་ཟླ་7་པ་བར་ལ་རྒྱལ་སྤྱིའི་སྟེང་གི་ད་གྲོས་ཚོགས་ཁག་གི་གྲོས་ཆོད་བཞག་པ་དང་། མི་སྒེར་གྱི་རྒྱབ་སྐྱོར་གནང་བ་དང་། མི་སྒེར་གྱི་གཏམ་བཤད་ཤུགས་ཆེན་པོ་གནང་བ་དང་། འོ་འདི་ཚོ་ང་ཚོའི་རྒྱབ་རྟེན་དང་མ་སོང་ན་རྒྱལ་སྤྱིའི་གི་གནས་ཚུལ་ཁོ་ན་ཚོ་ལ་རྒྱབ་སྐྱོར་གྱི་གསུང་བཤད་གཏམ་གླེང་གནང་བ་འདི་ཚོ་ང་ཚོས་འདི་ནང་ལ་བཀོད་ཡོད་རེད། རྣམ་པ་ཚོའི་ངོས་ནས་ད་དེབ་འདི་འདྲ་ཅིག་བཏོན་དགོས་ཡ་གི་དགོས་པ་འདྲ་བོ་གཙོ་བོ་ག་རེ་གང་ཡིན་གཟིགས་གནང་ཡོད་ན། དེབ་འདི་བཏོན་དགོས་ད་དགོས་པ་རྒྱུ་མཚན་ད་ཆེན་པོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན་བོད་ནང་ལ་རྒྱལ་གཅེས་པ་རྣམས་ཀྱིས་རང་གི་དེ་ལུས་སྲོག་བློས་བཏང་བྱས་ཨ་ནི་བོད་སྤྱི་པའི་དོན་དག་ལ་ཨ་ནི་འདི་འདྲའི་ཅིག་ཕྱག་ལས་གནང་དུས་ཨ་ནི་འདི་གསར་འགྱུར་བརྒྱུད་ལམ་ནང་ལ་གཅིག་བཏོན་ཨ་འདུག་བྱས་ནས་བཞག་ཡ་ཅིག་མིན་པ། གང་ཡིན་ཟེར་ན་ཁོ་རང་ཚོའི་ཨ་ནི་བྱས་རྗེས་འདི་ང་ཚོས་དུས་ནམ་ཡང་ཨ་ནི་ཟིན་ཐོར་བཀོད་བྱས་ལོ་རྒྱུས་ནང་ལ་བྲིས་ཡ་ཅིག་གཅིག་དེ་འདྲ་ཅིག་བྱས། གཉིས་པ་དེ་ཨ་ནི་ཁོ་རང་ཚོའི་ལོ་རྒྱུས་དེ་ཚོ་རིམ་པ་བཞིན་དུ་དེའི་ནང་ལ་ལོ་རྒྱུས་ཡོད་རེད། ཞལ་ཆེམས་ཡོད་རེད། ཨ་ནི་འབོད་སྒྲ་ཡོད་རེད། དེ་ཚོ་ཚང་མ་གསལ་ཞིང་གསལ་བ་ཨ་ནི་ང་ཚོའི་དེབ་ནང་ལ་བཀོད་བྱས་རྒྱལ་སྤྱིའི་སྟེང་ལ་ད་ཁྱབ་བསྒྲགས་ཡོང་ཡ་དང་། མ་འོངས་པ་ལ་ཨ་ནི་ང་ཚོས་ཨ་ནི་ལས་འགུལ་ག་རེ་སྤེལ་དགོས་བྱུང་ན་ད་ཁོ་རང་ཚོའི་གནས་ཚུལ་དེ་ཁ་གསལ་པོ་ཅིག་དང་ཨ་ནི་པར་དང་ཁ་གསལ་གནས་ཚུལ་ཡོང་ཡ་ཆེད་དུ་ཨ་ནི་ང་ཚོའི་དེབ་ནང་ལ་འདུག་བྱས་ནས་བཀོད་ཡ་དེ་དམིགས་ཡུལ་གཙོ་བོ་དེ་རེད། གནས་ཚུལ་དེ་ཚོ་མཁོ་སྒྲུབ་གནང་སྟངས་དེ་ཚོ་ག་འདྲ་རེ་བྱས་གནང་ཡོད་ན་ལ་དེའི་ནང་དོན་དེ་གས། གནས་ཚུལ་མཁོ་སྒྲུབ་བྱེད་ད་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། གང་ཟེར་ན་འབྲེལ་ཡོད་ལས་ཁུངས་ནས་གནས་ཚུལ་ཁག་ཅིག་གནང་གི་ཡོད་རེད། གནས་ཚུལ་ཁག་ཅིག་ཨ་ནི་ཀིརྟི་དགོན་པའི་གི་ཨ་ནི་འབྲེལ་མཐུད་པས་གི་ང་ཚོར་གནང་གི་ཡོད་རེད། གནས་ཚུལ་ཁག་ཅིག་ཡང་དེ་དང་ས་གནས་དང་འབྲེལ་བ་ཡོད་པ་དེ་འདྲ་ལ་ང་ཚོས་ཞུས་བྱས། ད་དེ་ཚོ་ཚུར་ང་ཚོ་མཁོ་སྒྲུབ་བྱས་བྱས་ཨ་ནི་གནས་ཚུལ་རག་པ་ཙམ་གྱིས་ང་ཚོས་འདོན་སྤེལ་བྱས་པ་དང་དེ་འདྲ་མ་རེད། གནས་ཚུལ་དེ་ཡང་ནི་ཡང་དག་པ་རེད་འདུག་མི་ཁུངས་ལྡན་རེད་འདུག་མི་འདུག་རྩད་གཅོད་ནན་པོ་བྱས་ནས་ཨ་ནི་ཁུངས་དང་ལྡན་པ་ཨ་ནི་འདི་འདྲ་ཡོད་སོང་ན་ང་ཚོས་བཏོན་བྱས། ད་འདི་ཚོ་ཁུངས་ལྡན་མེད་ན་ཨ་ནི་གནས་ཚུལ་དེ་ང་ཚོས་འདི་བཏོན་གྱི་ཡོད་མ་རེད། ད་དེ་ཁུངས་ལྡན་ཡིན་པ་ཅིག་ང་ཚོས་དེ་འདྲ་ཅིག་ཧ་གོ་སོང་ན་ཨ་ནི་གནས་ཚུལ་ཚོ་རེ་རེ་བཞིན་བཀོད། ཨ་ནི་ང་ཚོས་འདི་ཕྱོགས་སྒྲིག་བྱས་ཨ་ནི་འདུག་བྱས་ནས་ང་ཚོས་མཁོ་སྒྲུབ་བྱེད་སྟངས་དེ་དེ་འདྲ་རེད་ཅིག་བོད་ནང་ལོགས་ལ་ཡང་རང་ལུས་མེར་སྲེག་གི་གནས་མུ་མཐུད་བྱས་ནས་ཡོང་བསྡད་ཡོད་རེད། བྱས་ཙང་རྣམ་པ་ཚོའི་གི་ངོས་ནས་ད་དུང་ཡིན་ནའི་དེབ་མུ་མཐུད་བྱས་ནས་ད་ཅིག་དེབ་ཕྲེང་གཉིས་པ་གསུམ་པ་མང་དུ་བཏོན་གནང་ཡས་ཀྱི་འཆར་གཞི་འདྲ་ཡོད་ན། ལགས། ད་ང་ཚོས་ད་ལྟ་འདི་ལ་འབར་བཞིན་པའི་བོད་ཟེར་ད་ང་ཚོས་དེབ་ཅིག་བཏོན་ཡོད་རེད། དེའི་ནང་ལ་ད་ལྟ་ང་ཚོ་མི་ཅིག་རང་ལུས་མེར་སྲེག་བཏང་གནང་མཁན་62ཀྱི་ལོ་རྒྱུས་ཡོད་རེད། ད་62དེ་ད་ལྟ་95ལྷག་ཟིན་བརྒལ་ཡོད་རེད། ད་བྱས་ཙང་ང་ཚོས་གཉིས་པ་ཅིག་མ་བཏོན་པ་ལ་འགྲོ་ས་ཡོད་མ་རེད། གང་ཟེར་ན་ད་ད་དུང་མི་སུམ་ཅུ་སོ་གྲངས་ལྷག་ཅིག་ད་དུང་སླེབས་ཚར་དེའི་བར་ལ། ད་བྱས་ཙང་ང་ཚོས་གཉིས་པ་དེ་བཏོན་ཡས་ཀྱི་འཆར་གཞི་རང་བྱས། ད་ལྟ་ང་ཚོས་ལས་ཅིག་མུ་མཐུད་ནས་ཡང་གནས་ཚུལ་མཁོ་སྒྲུབ་བྱེད་ཡས་དང་། རྒྱལ་སྤྱིའི་གི་ཐོག་ནས་དེ་བས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ཞེ་པོ་ཅིག་ཕྱིན་རེད། གང་ཟེར་ན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོས་ཅིག་བོད་མིའི་སྒྲིག་འཛུགས་སྤེལ་གནང་རོགས། དེ་དང་བྱས་ཨ་ནི་བར་ལམ་ལ་རྦད་དེ་ཁོ་རང་བོད་ནང་ལ་མེ་སྲེག་གི་གནས་ཚུལ་དེ་རྦད་དེ་ཁོ་རང་རྒྱལ་གཅེས་པ་མང་པོ་ཞེ་པོ་ཅིག་ཉི་མ་གཅིག་ལ་མི་ལྔ་ཙམ་བཞི་ཙམ་གསུམ་ཙམ་དེ་འདྲ་ཡི་ཐོན་བྱས་ཞེ་པོ་ཅིག་བྱུང་དུས་ཨ་ནི་ང་ཚོས་དེ་ཁོ་རང་ཚོས་དེ་ཅིག་བྱས་རྗེས་བཞག་གནང་བ་དེ་ཚོ་ང་ཚོས་ད་ཅིག་ལོ་རྒྱུས་ཀྱི་ཟིན་ཐོ་ནང་ལ་མ་བཀོད་ན་འགྲིག་ཡས་མེད་པ་ཡིན་དུས། གཉིས་པ་དེ་ཏན་ཏན་ང་ཚོས་སྟོན་དགོས་ཆགས་རེད་ལ། དེ་ང་ཚོས་གྲ་སྒྲིག་བྱས་ནས་ད་ལྟ་སྟོན་ཡས་ཀྱི་འཆར་གཞི་རང་ཡོད། རྣམ་པ་ཚོས་ཀྱི་ད་དངོས་གནས་དེ་འདྲའི་དེབ་ཅིག་སྟོན་ཡ་ལ་ཡ་ཐུགས་ཞིབ་མང་པོ་ཉམས་ཞིབ་མང་པོ་གནང་ཡོད་རེད་བསམ་གྱི་འདུག་བྱས་ཙང་། ཉམས་ཞིབ་གནང་བའི་བརྒྱུད་རིམ་ནང་ལོགས་ནས་ཅིག་བོད་ནང་ལོགས་ལ་ཡ་རང་ལུས་མེར་སྲེག་དེ་འདྲ་བྱུང་ཡས་ཀྱི་རྒྱུ་མཚན་གཙོ་བོ་འདྲ་ཅིག་ག་རེ་ལ་ཡ་ཐུག་བསྡད་པ་རེད་ཅིག་དགོངས་ཡོད་ན། ད་རང་ལུས་མེར་སྲེག་བཏང་དགོས་ཀྱི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ན་གཙོ་ཆེ་ཤོས་དེ་ད་རྒྱ་ནག་གཞུང་གི་མཁྲེགས་བཟུང་ཅན་གྱི་ཨ་ནི་སྲིད་བྱུས་དེ་ལ་རག་ལས་ཡོད་རེད། གང་ཟེར་ན་ཁོ་ཚོའི་སྲིད་བྱུས་དེ་དྲག་པོ་ཞེ་པོ་ཅིག་ཟིན་དུས་བོད་ནང་ལ་ཨ་ནི་བོད་མི་ཚོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་བྱས། ཨ་ཅེ་འུ་ཐུག་ནས་ད་མེར་སྲེག་དགོས་པའི་གནས་ཚུལ་མང་པོ་ཞིག་ཆགས་ཡོད་རེད། ད་རང་བཞིན་གྱིས། བྱས་ཙང་ང་ཚོས་ད་བོད་པ་ཚོས་གནང་ཡའི་སྐོར་ལ་དེ་མི་ང་ཚོ་འཚེ་མེད་ཞི་བའི་ནང་ལ་འགྲོ་དགོས་དུས། ད་རང་ལུས་ཀྱི་རང་གི་མི་ད་ཚེ་སྲོག་དེ་ཨ་ནི་མེ་སྤར་བྱས། ཨ་ནི་ཞི་བའི་ཐོག་ནས་ཨ་ནི་རྒྱ་མི་ལ་ཞི་རྒོལ་བྱས་ཏེ། ད་འཚེ་མེད་ཞི་བའི་ལམ་ནས་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དཔེར་ན་རྒྱ་མིས་ང་བོད་ནང་ལ་ད་ཅིག་སྲིད་བྱུས་དྲག་པོ་ག་རེ་ག་རེ་ཟིན་ཡོད་རེད་ཟེར་ན་འདི་རེད། སློབ་ཕྲུག་ཚོ་ལ་ད་བོད་པའི་སྐད་ཡིག་མ་ཞུ། ཨ་ནི་སློབ་སྦྱོང་གཞན་དག་ཅིག་བོད་ཀྱི་རིག་གཞུང་དང་ཆོས་དང་ཚང་མ་ད་སྦྱང་ཡ་མེད་པ་བཟོས། དེ་འདྲ་བཟོས་དུས་2010ལོ་ལ་བོད་ནང་གི་སློབ་ཕྲུག་མང་པོ་ཞིག་གིས་སྐད་འབོད་བྱས་རྗེས་ད་དེ་འདྲ་ཅིག་བོད་པའི་བོད་ཡིག་དང་བོད་པའི་ཨ་ནི་ལོ་རྒྱུས་དང་བོད་པའི་བོད་སོ་སོའི་རིག་གཞུང་དང་ཆོས་དང་སྦྱང་ཆོག་གི་མི་འདུག་དེ་ཡིན་དུས་བོད་པའི་སློབ་ཕྲུག་ཚོ་ལ་དཀའ་ངལ་དེ་འདྲ་ཅིག་མང་པོ་ཞེ་པོ་ཅིག་བཏོད་ཡོད་རེད། དེ་ག་ནང་བཞིན་བོད་པའི་དགོན་སྡེ་ཁག་ལ་རྒྱལ་གཅེས་ཆོས་གཅེས་ཀྱི་བྱེད་དགོས་ཡོད་ཟེར་བྱས་ནས་རྦད་དེ་བཀའ་བཏང་བྱས། ཨ་ནི་དཔེར་ན་སོ་སོའི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་རྦད་དེ་མཚན་སྨད་ཞུ་དགོས་གནས་ཚུལ་དེ་འདྲ་ཆགས་བྱས། ཨ་ནི་རྦད་དེ་ཁོ་རང་དགོན་པའི་ནང་ལ་དེར་མ་བཅར་བ་བཟོས་བྱས། དཔེར་ན་ལས་དོན་རུ་ཁག་ཟེར་ནས་ཁོ་ཚོ་ཅིག་རྒྱ་མི་ཨ་ནི་དམར་ཤོག་ཚོགས་པའི་ཡན་ལག་སོགས་རེ་བཙུགས་བྱས། ད་དུས་ཚོད་རྦད་དེ་ཁོ་རང་དགོན་པའི་ནང་གི་ཆོས་བྱེད་མཁན་ཚོ་ཆོས་བྱེད་མ་བཅུག་པ་བྱས་རྦད་དེ་དཀའ་ངལ་ཞེ་པོ་ཅིག་གཏོད་ཀྱི་ཡོད་རེད། འོ་ད་དགོན་པའི་ནང་ལ་འདི་འདྲའི་མང་པོ་ཅིག་ཡོད་རེད། ད་ཞིང་པ་ཚོ་ལ་ཡིན་ན་དཔེར་ན་ ཡིན་ན། 2009་ལོ་ལ་ཞིང་པ་ཚོས་ཞིང་ཁ་མ་བཏབ་པ་བྱས། ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་ཞི་རྒོལ་བྱས་གནས་ཚུལ་མང་པོ་ཆགས་རེད། འདི་གང་ཡིན་ཟེར་ན་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་ལྟ་བ་དེ་ལ་བརྟེན་ནས་ཨ་ནི་ཞིང་པ་ཚོ་རྦད་དེ་བསྡད་བཟོད་མ་བདེ་བ་བྱས་ཨ་ནི་གནས་དེ་འདྲ་ཞིག་བྱུང་བ་རེད། འབྲོག་པ་ཚོ་ལ་ཆ་བཞག་ན་དེ་བས་དཀའ་ངལ་ཆེ་བ་བཟོས་ཡོད་རེད། གང་ཟེར་ན་སྲོལ་རྒྱུན་གྱི་ང་ཚོའི་ཨ་ནི་འབྲོག་པའི་གི་ཅིག་འཚོ་བ་སྐྱེལ་སྟངས་དེ་སྐྱེལ་མ་བཅུག་བྱས། སྲོལ་རྒྱུན་གྱི་འབྲོག་པའི་ཨ་ནི་ཅིག་འགྲོ་སྟངས་དེ་བྱེད་མ་བཅུག་བྱས་ནས། ད་ལོ་2000་མང་པོ་ང་ཚོ་འབྲོག་པ་འདུག་ཟིན་འཚོ་བསྡད་ཡོད་རེད། ད་འདི་ཁོ་ཚོ་བརྗེ་པོ་བརྒྱབ་བྱས་པ་འབྲོག་སར་བསྡད་མ་བཅུག་མར་ཞིང་སར་ཕབ་མ་གིར་ཁང་པ་བརྒྱབ་དེ་གར་བསྡད་ཡོད་རེད། འབྲོག་པ་ཚོ་སྐྱས་སྤོས་ནས་སྤོས་དགོས་འགྲོ་དགོས་རེད། འོ་འདི་མ་བྱེད་མ་བཅུག་བྱས་འབྲོག་པ་ཚོ་ལ་དཀའ་ངལ་མང་པོ་ཞེ་པོ་བཟོས་བྱས་སུན་གཙེར་དེ་འདྲ་བཟོ་དགོས་རེད། བྱས་ཙང་ཨ་ནི། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་ཉིས་སྟོང་ཉེ་ས་ནས་བྱས་ན་2012་ལོ་ལ་བོད་ས་ཡོངས་རྫོགས་ལ་ད་ཡོངས་གྲགས་མ་བྱས་པའི་གི་ཨ་ནི་དམ་དྲག་བཀག་རྒྱ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་པའི་རྦད་དེ། དྲག་སྤྱོད་ཀྱི་ཨ་ནི་སྲིད་བྱུས་མང་པོ་ཅིག་ལ་སྤེལ་བ་ལ་བརྟེན་ནས་ད་བོད་མི་ཚོ་ཧ་ཅང་འུ་ཐུག་བྱས་ད་ཨ་ནི་རང་ལུས་མེར་སྲེག་གཏོང་དགོས་ཆགས་ཀྱི་ཡོད་རེད། དེ་འདྲ་བཏང་བར་ཉེར་ལེན་བརྟེན་བྱས་ཨ་ནི་རྒྱ་ནག་གཞུང་གིས་ད་དམ་དྲག་ད་དུང་ཤུགས་ཆེ་རུ་བཏང་དགོས་རེད། དངོས་གནས་བྱས་ན་ཁོ་རང་ཚོ་དགོངས་པ་བཞེས་བྱས་ད་དངོས་གནས་ཅིག་བོད་པའི་དཀའ་ངལ་དེ་ཧ་གོ་དགོས་ཡ་འདྲ་ཅིག་རེད། བྱས་ཙང་ད་དུང་མ་གོ་ང་ཚོ་དམ་དྲག་ཆེ་རུ་བཏང་གི་ཡོད་དུས་ཨ་ནི་བོད་ནང་གི་ཨ་ནི་མི་མང་ཚོས་ད་ཧ་ཅང་འུ་ཐུག་བྱས་ཨ་ནི་མེར་སྲེག་བཏང་དགོས་གནས་ཚུལ་འདི་ཆགས་དུས་ཨ་ནི་ཁོ་རང་ཚོའི་ལོ་རྒྱུས་འདི་ཚོ་ང་ཚོས་མ་བྲིས་ན། འགྲིག་ཡས་མེད་པ་ཅིག་དང་ཨ་ནི་ཁོ་རང་ཚོས་ད་གནས་ཚུལ་དེ་ཚོ་ང་ཚོས་རྒྱལ་སྤྱིའི་ཐོག་ལ་ང་ཚོས་བསྐྱལ་དགོས་དེ་ང་ཚོའི་ལས་འགན་ཡིན་དུས་ཨ་ནི་ང་ཚོས་དེ་ཚོ་ཕྱོགས་སྒྲིག་བྱས་བྱས་ཨ་ནི་བརྒྱུད་ལམ་སྒང་ལ་སྟོན་དགོས་དང་དེབ་རིགས་སྟོན་དགོས་དེ་ང་ཚོའི་ལས་འགན་རེད་གསུངས་བྱས་ཨ་ནི་འདུག་ཟེར་ཞུ་ཡིན། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པ་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139། བོད་ཟླ་11་ཚེས་1་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་14་རེས་གཟའ་པ་སངས་འབྱུང་འཕྲོད་ས་གཉིས་ཡིན་ན་ཡང་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་24་ནས་འབྱུང་འཕྲོད་ས་ཆུ་འགྱུར་གྱི་ཡོད། དེ་ཡང་འཕྲོད་སྦྱོར་བཟང་བས། དེའི་ཉིན་རི་མགོར་དར་ལྕོག་བཙུགས་པ། ནོར་ཚུར་ལེན་པ། ཚེ་གཡང་འགུགས་པ། དེ་བཞིན་སྨན་སྦྱོར་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་འདིའི་ཉིན་ས་བདག་ཟིན་ཕུང་དང་དབུལ་ལག་བཅས་འཁེལ་ཡོད་པས་ལས་དོན་མ་འགྲུབ་ཀ་མེད་ཐུག་གི་ཡོད་ན་དེའི་བཅོས་ཐབས་ངེས་པར་དུ་བྱེད་དགོས། ཡང་འདིའི་ཉིན་མགྲོན་གྱི་གནམ་སྒོ་འཁེལ་བས་དམིགས་བསལ་མགྲོན་འབོད་བྱས་པར་ངན་པས་འཛེམ་པ་གནང་ན་བཟང་བ་ཡོད། བོད་རྒྱལ་ལོ་2139་བོད་ཟླ་11་ཚེས་2་དང་ཕྱི་ལོ་2012་ཕྱི་ཟླ་12་ཕྱི་ཚེས་15་རེས་གཟའ་སྤེན་པ་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་རི་མགོར་དར་ལྕོག་བཙུགས་པ། དགའ་བོ་ཉེ་བོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ། ནོར་ཚུར་ལེན་པ། དེ་བཞིན་སྨན་སྦྱོར་བྱས་པ་བཟང་བ་ཡིན། འོན་ཀྱང་འདིའི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བས་ཕྱོགས་བསྐྱོད་བྱས་ན་ངན་པ་མ་ཟད་ཚོང་གི་གནམ་སྒོའི་ཚོང་ལས་ཐོག་མར་འགོ་འཛུགས་བྱས་པར་འཛེམ་པ་གནང་ན་བཟང་བ་ཡོད།